བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དངོས་སུ་ཆིབས་བསྒྱུར་བསྐྱངས་པ་དང་མང་ཚོགས་ལ་བཀའ་སློབ་གནང་ཡག་གི་དུས་ཚོད་བཟང་པོ་འདི་གོ་སྐབས་བཟུང་བའི་ཐོག་ནས་དོན་གཅོད་ལས་ཁུངས་དང་ང་རང་སྒེར་གྱི་ཐོག་ནས་སྐུ་ངོ་མཆོག་ལ་ཡང་དགའ་གུས་ཆེན་པོའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ཚང་མའི་དགོངས་པ་མངའ་གསལ། དཔལ་ལྡན་སྲིད་སྐྱོང་མཆོག་ཡུ་རོབ་ཀྱི་རྒྱལ་ཁབ་གསུམ་ནང་ལ་འཚམས་གཟིགས་ཆིབས་བསྒྱུར་བསྐྱངས་པ་རེད། དེ་དུས་འཚམས་གཟིགས་ཆིབས་བསྒྱུར་གྱི་བསྐྱངས་པའི་རིང་ལ་ཡང་ད་ལྟ་བར་དུ་སྦེལ་ཇམ། ཧྥ་རན་སི། དེ་གྱད་དེ་མཛད་དོན་ལེགས་གྲུབ་བྱུང་ནས་ད་རང་ཞོགས་ཀས་འདིར་ཚུར་ཞབས་སོར་འཁོད་པ་རེད། འདིར་ང་ཚོ་ད་རིང་གཟའ་ཉི་མ་སོང་ཙང་ང་ཚོ་ཕྱི་རྒྱལ་ལ་བཞུགས་མཁན་ཚོ་ལ་ཡ་ཚོགས་འདུ་ག་དུས་ཚོགས་པ་ཡིན་ནའི་གཟའ་མཇུག་ཅིག་ལ་ཡ་ཚོགས་དགོས་ཀྱི་ཡོད་པ་ཅིག་དེ་ཚོགས་མ་ཐུབ་པ་ཡིན་ན་ཨ་ནི་དཔེ་དེ་མི་ཡོང་སྟངས་དང་གང་དང་ཅིག་གི་ཆ་ནས་ཡ་ཅིག་དཀའ་ངལ་དུ་མ་ཡོད་བསྡད་པའི་གནས་སྟངས་དེ་གཞི་རྩ་ལ་བཞག་པའི་ཐོག་ནས་སྐུ་ངོ་སྲིད་སྐྱོང་མཆོག་ཐུགས་སྟབས་བདེ་དང་སྐུ་ངལ་ཆུང་བ་ལ་ང་ཚོ་ལྟ་ཡ་མེད་པ་བྱས་མི་མང་གི་ཨ་ནི་བདེ་སྡུག་ལ་ཡ་དགོངས་པ་ཆེ་ཡ་བཞེས་བྱས་ནས་ད་གཟའ་ཉི་མ་ལ་ཡ་ང་ཚོ་དེ་དུས་ཚོད་དེ་འདྲས་བཟོས་པ་རེད། ད་རང་ཞོགས་ཀས་ད་ཕྱག་ཚོད་4་པ་5་པ་ནས་བཞེངས་གནང་བཞག་ཕྱག་ཚོད་8་པ་དེ་ཞབས་སོར་འཁོད་ནས་ད་ལྟ་དེ་ཕྱག་ཚོད་ཕྱེད་ཀའི་སྐུ་ངལ་གསོ་ཡའི་དུས་ཚོད་མེད་པ་བྱས་ནས་ཤར་རྒྱག་དེ་བཅར་ནས་ད་དེ་རིང་དེ་མང་ཚོགས་ལ་ཡང་བཀའ་སློབ་གནང་ཡ། མང་ཚོགས་བཀའ་སློབ་ཞུས་ནས། ཕྱི་དྲོ་ཕྱག་ཚོད་3་དང་ཕྱེད་ཀ་ནས་ཕྱག་ཚོད་2་ཀྱི་རིང་ག་ན་གཞོན་ཚོ་ཟུར་དུ་མཇལ་ནས་དེ་ལ་ཡང་བཀའ་སློབ་གནང་ཡ། དེ་གྱད་དེ་ང་ཚོ་བོད་རིགས་དང་འབྲེལ་བ་ཡོད་པའི་གི་མཛད་རིམ་དེ་གྱད་དེ་ཆགས་ཡོད་རེད། འདི་ནས་སང་ཉིན་ནས་བཟུང་སྟེ་དེ་བཞུགས་པའི་རིང་ལ་ཡ་ད་མཛད་རིམ་དམ་དམ་ཆོས་གཅིག་མཇུག་གཉིས་མཐུད་བྱས་ནས་ཡ་ད་དཔེ་ད་ཧ་ལས་པའི་མཛད་རིམ་དམ་པོ་ཆགས་སོང་། ག་རེ་ཟེར་དུས་སྐུ་ངོ་དེ་ཚུར་ཆིབས་བསྒྱུར་བསྐྱངས་ཡ་དེ་བོད་ཀྱི་རྩ་དོན་དེ་རྒྱལ་སྤྱིའི་སྡིངས་ཆའི་གི་ཐོག་ལ་ཡ་ཨ་ནི་དེ་སྔ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡ་ཞུ་གཏུག་ག་རེ་གནང་ཡོད་པ་འདི་ལ་ཡ་བསྐྱར་སྣོན་གནང་ཡ་དང་། ཨ་ནི་ཡང་དེ་སྔ་མ་མཇལ་བ་མང་པོ་ཅིག་ད་རེས་གསར་དུ་མཇལ་གྱི་ཡོད་པ་ཡིན་ཙང་དེ་ཚོའི་ཐོག་ལ་ཡ་ང་ཚོ་བོད་མི་ས་ཡ་དྲུག་གི་བདེ་བ་སྡུག་བསྔལ་དང་བསྟན་པ་ཆབ་སྲིད་ཀྱི་གནས་སྟངས་དེ་ཚོའི་ཐོག་ལ་ཡ་བཀའ་སློབ་གནང་ཡ་དེ་གཙོ་བོ་ཅིག་འཛིན་གྱི་ཡོད་པ་སོང་ཙང་དུས་ཚོད་མང་བ་འདི་ཨ་ནི་ཕྱིའི་མི་སྣ་དཔོན་རིགས་མཇལ་འཕྲད་ཐོག་ལ་ཡ་དུས་ཚོད་གཏང་གི་ཡོད་པ་སོང་ཙང་དེ་ཚོའི་མཛད་རིམ་ཞེ་དྲག་དང་པོ་གཅིག་མཇུག་གཉིས་མཐུད་བྱས་ནས་མཛད་རིམ་ཞེ་དྲག་ཡོད་རེད། ད་ལྟ་དེ་ཚོ་རིགས་དེ་གེགས་མེད་ལྷུན་དུ་གྲུབ་ཐུབ་ཡག་གི་ང་ཚོའི་རེ་བ་དང་ཨ་ནི་སྨོན་འདུན་ཞུ་ཡ་ཡིན་ཞུ་ཡ་ཡིན། དེ་ནས་ད་ང་ཚོ་དེ་ད་རེས་གཙོ་བོ་མང་ཚོགས་འདིར་ཕེབས་ཡ་དེ་ཁོང་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་ག་རེ་གནང་གི་ཡོད་པ་དེ་གསན་ག་ང་ཚོ་ཕེབས་པ་རེད། དེ་གསན་ཡ་དེ་ང་ཚོའི་ལས་འགན་རེད། ད་ཚང་མས་ད་རེས་ཆེ་ཤག་ཆུང་ཆུང་བྱས་འདིར་བཅར་ཡིན་པའི་སོང་ཙང་བཀའ་སློབ་གང་གནང་གི་ཡོད་པ་དེ་ཐོག་མཐའ་བར་གསུམ་ལ་ཡང་ཚིག་གཅིག་གཉིས་མ་གཏོགས་མེད་པ་ནས་ཡིད་ལ་འཇུག་ཐུབ་པ་ཅིག་གི་དགོངས་པ་ཡག་པོ་བཞེས་གནང་། འདིའི་ལག་ལེན་ལ་ག་ཚད་ཅིག་ཐེབས་ཀྱི་འདུག་པས། བོད་བསྟན་པ་ཆབ་སྲིད་ཀྱི་དོན་དག་དངོས་གནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ལ་ང་རང་ཚོ་གི་མི་རིགས་ཀྱི་ཐོག་ལ་མི་སོ་སོ་ལ་འགན་དབང་ཅིག་ཡོད་པ་སོང་ཙང་འགན་དབང་འདི་ཡི་སྒྲུབ་ཐུབ་ཡག་ལ་ཡང་ག་རེ་གནང་དགོས་ཀྱི་འདུག་པས་ཞེ་ནས་ད་རིང་འདིར་ལ་ཡང་བཞུགས་པའི་རིང་ལ་བཀའ་སློབ་ཀྱི་མགོ་ནས་མཇུག་བར་དུ་ལ་ཡང་གསན་བཞེས་ཡག་པོ་གནང་ནས་ཨ་ནི་མ་འོངས་པ་ལ་ཡང་འདི་དངོས་སུ་ལག་ལེན་ལ་འཁེལ་ཐུབ་ཡག་ཅིག་གི་ཐོག་སོ་ཅིག་ང་ཚོ་ཉལ་ལམ་སྒོམ་གསུམ་ལ་ཡང་འགྱུར་བ་ཕྲན་བུ་ཐེབས་ཡོད་པ་ཅིག་བྱུང་བ་ཡིན་ན། སྐུ་ངོ་དེ་ཕེབས་པའི་ཕེབས་གོ་ཆོད་པ་རེད། ང་རང་ཚོ་དེ་འཛོམས་པའི་འཛོམས་གོ་ཆོད་པ་རེད། བོད་རིགས་མི་མང་གི་ཚོགས་ཁང་དང་འདིར་དུ་འགྲོ་སོང་མང་པོ་ཞིག་དེ་བཏང་བ་དེ་བཏང་གོ་ཆོད་པ་ཨ་ནི་ང་ཚོ་བཀྲ་ཤིས་ལོ་ལེགས་ཏན་ཏན་ཡོང་གི་རེད་བསམ་འདུག་ད་དེ་ཚོའི་རིགས་དེ་ཨ་ནི་ཁོ་བློས་ཁ་དགོས་པ་ནང་བཞིན་བྱས་ནས་བཀའ་སློབ་གང་གནང་གི་ཡོད་པ་དེ་ལ་ཡང་ཨ་ནི་ཞེ་དྲག་ཅིག་གི་གོ་རྟོགས་ལ་ཡང་མ་སླེབས་པ་ཉམས་ལེན་ལ་ཡང་མེད་པ་ད་དུང་སྔར་སོང་མདང་འགྲོ་གི་ཚུལ་ཤ་སྟག་མ་གཏོགས་ཕན་མཁན་མེད་པ་ཅིག་ཡིན་ན། དེ་ཕེབས་པ་ལ་ད་སྐུ་མཉེལ་རོགས་བཟོ་འདྲ་བ་ཅིག་མཛད་རིམ་འདི་ག་ཚོད་ཅིག་མཛད་དོན་འདི་ག་ཚོད་ཅིག་ཡོད་པ་དེ་ཚོ་ཆེ་ཤག་ཆུང་ཆུང་བྱས་ནས་ཕེབས་པ་འདི་ལས་ད་ཕེབས་པ་འདི་གི་དོན་དག་ཆེ་ཆུང་ལ་བསྡུར་བ་ཡིན་ན་ག་འདྲས་བྱས་ཡོང་བསམ་པའི་གི་གནས་སྟངས་དེ་འདྲའི་ནང་དུ་ཡོང་མ་སྲིད་པ་མེད་པ་སོང་ཙང་དེ་ཚོ་ང་ཚོ་དེ་རིང་འདིར་ཚོགས་འདུ་ལ་བཅར་མཁན་ཚོ་ལ་ལས་འགན་ཆེན་པོ་ཡོད་རེད། ལས་འགན་དེ་ད་ལྟ་ནས་ཀྱི་འདི་སྒྲུབ་དགོས་ཀྱི་ཡོད་པ་ཅིག་ལ་ཡང་ཚང་མས་དགོངས་པ་འཇགས་པོ་འཇགས་རོགས་གནང་ཟེར་ནས་ངས་འདི་སྙིང་དོན་བྱས་ནས་རྣམ་པ་ཚོ་ལ་ཞུ་ཡ་དེ་ཡིན། དེ་ནས་དོན་ཚན་གཉིས་པ་དེ་ད་གིན་དེ་བོད་རིགས་མི་མང་གི་ཚོགས་གཙོ་མཆོག་གིས་བཀའ་གནང་སོང་། ང་ཚོ་དེ་ འཐུས་མི་ལྷན་ཚོགས་སྐབས་16པ་དེ་ད་འཁྱོལ་ལ་ཉེ་བ་ཆགས་ཀྱི་ཡོད་རེད། ད་17པ་དེ་ང་ཚོ་འགོ་ཚུགས་དགོས་ཀྱི་ཡོད་རེད། འདི་ང་ཚོ་འདེམས་དགོས་ཀྱི་ཡོད་རེད། ས་གནས་འོས་བསྡུ་འགན་འཛིན་གྱི་ས་གནས་དོན་གཅོད་ཆགས་ཀྱི་ཡོད་རེད། ད་ནང་བཞིན་ས་ཁག་25འི་ནང་ལ་འོས་བསྡུ་གི་འཐུས་མི་25བདམས་ཡོད། ཟུར་དཔང་འདི་ནང་བཞིན་གྱི་བསྐོ་བཞག་བྱས་ཏེ་ཡོད་རེད། འོས་བསྡུ་གི་ལས་རིམ་གཞིར་བཟུང་ང་ཚོ་འགྲོ་ཡ་དེ་ཕྱི་ཟླ་2པའི་ཚེས་3ཉིན་ཀ་ཉིན་རྒྱ་དུས་གཅིག་ལ་ཡ་སྔོན་འགྲོ་དང་དངོས་གཞི་གཉིས་ཆ་གཏན་འཁེལ་ནས་སྔོན་འགྲོ་ས་གནས་སོ་སོ་ལ་ཡ་གནང་། དངོས་གཞི་དེ་བོད་རིགས་མི་མང་གི་ཚོགས་ཁང་ནང་ལ་ཡ་ཕྱི་དྲོ་ཕྱག་ཚོད་7པ་8པ་ཅིག་ལ་ཡ་གཏན་ཆ་ཚང་འཁེལ་འགྲོ་གི་རེད། བྱས་ཙང་དེ་ཡིན་དུས་དུས་ཚོད་ཐོག་ལ་ཡ་དེ་སྔ་ཡང་ང་ཚོས་གསལ་བསྒྲགས་ཕྲན་བུ་ཞུས་ཡོད་རེད། ད་རེས་མི་འཛོམས་ཆེན་པོ་སོང་ཙང་། རྣམ་པ་ཚོ་སྤྱི་ཟླ་2པའི་ཚེས་3གྱི་ཉིན་ཀ་ས་ཁུལ་སོ་སོའི་གི་འཐུས་མི་འོས་འདེམས་ཀྱི་མ་འཆུག་པ་ཅིག་གདམ་དགོས་ཀྱི་འདུག་དེ་གདམ་ཡག་དེ་མི་སྤུས་དག་པ། མི་ཆ་འདང་ངེས་ཤིང་པ། སེམས་ཤུགས་ཆེན་པོ་ཡོད་པ། གང་ལྟར་ཅིག་གང་ཅིའི་གི་ཐོག་ལ་རེ་བ་ཡོད་པ་ཅིག་གདམ་ཐུབ་པ་ཡིན་ན། དེའི་བདམས་པའི་མི་དེ་གིས་ཁྱེད་རང་ཚོའི་ས་ཁུལ་ལ་ཡང་སྒྲིག་གཞི་སྒྲིག་འཛུགས་དང་འགྲོ་སྟངས་དང་འགོ་དོན་གཙོ་སྐྱོང་ལ་ཡང་ཕན་གྱི་རེད། དེ་བོད་རིགས་མི་མང་གི་སྤྱི་ཡོངས་ཀྱི་སྒྲིག་འཛུགས་ཐོག་ལ་ཡང་ཕན་གྱི་རེད། སུད་སི་དོན་གཅོད་ཀྱི་ཁྱབ་ཁོངས་ལ་ཡོད་པའི་གི་སྡེ་ཚན་སོ་སོའི་ཐོག་ལ་ཡང་ཕན་གྱི་རེད། སུད་སི་དོན་གཅོད་ལས་ཁུངས་ལ་ནས་འཐུས་མི་དེ་གས་དེ་ལག་པ་གཡས་པ་ཆགས་བསྡད་ཡོད་རེད། དོན་གཅོད་ལས་ཁུངས་ཀྱི། བྱས་ཙང་དེ་ལ་ཡང་ང་ཚོ་ཕན་ཐོགས་ཀྱི་རེད། ཆེ་ས་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་རང་ཁ་རང་གསོ་དང་ལྟ་གྲུབ་གཞི་བཟུང་གི་རེད་པ། ཨ་ནི་ཅིག་ཕྱག་ལས་གནང་ཡག་གི་ཐོག་ལ་ཡིན་པས་ནས་ཏན་ཏན་རང་ང་ཚོ་ཕན་ཐོགས་ཐུབ་ཀྱི་རེད། དེ་ཡིན་དུས་གདམ་བྱ་འདེམས་བྱེད་ཀྱི་མི་དེ་སྤུས་དག་པོ་ཅིག་རྣམ་པ་ཚོས་གདམ་དགོས་ཀྱི་ཡོད་པ་དང་། བདམས་པའི་མི་དེ་ཚོ་མི་མང་གི་རེ་བ་བྱས་པ་སོང་ཙང་ལོ་3དཀའ་ལས་རྒྱག་ཡ་ཅིག་རེད། ད་དེ་ངས་བྱེད་ཀྱི་མེད། ཁོས་བྱེད་ཀྱི་མེད་ཟེར་གསུངས་པ་ཡིན་ན། ཨ་ནི་ང་ཚོ་རྗེས་མ་སུས་བྱེད་ཀྱི་རེད། ད་ལྟ་ང་ཚོ་ས་ཁུལ་ཁ་ཤས་ནང་ལ་ཡ་སྤྱི་མི་བྱེད་ཡ་དང་ས་ཁུལ་གྱི་འཐུས་མི་བྱེད་ཡ་ནང་ལ་ཡ་མི་མ་རག་པ་གི་དཀའ་ངལ་ཡོད་པའི་གི་གནས་ཚུལ་ཡོང་གི་འདུག་བ། མི་འབོར་མང་དུ་འགྲོ་གི་ཡོད་རེད། མི་དེ་ག་ཚོད་མང་པོ་ཡོད་རེད། འཐུས་མི་བདམས་ཡ་ལ་ཡ་དཀའ་ངལ་ཆེན་པོ་འཕྲད་བསྡད་པ་ཡིན་ན། ཨ་ནི་ང་ཚོ་ག་ལེ་ག་ལེ་ལ་ཡ་གནས་སྟངས་ག་པར་ཆགས་སོང་། འདི་འཐུས་མི་བདམས་ཡ་ཟེར་ཡ་དེ་སོ་སོའི་གི་དཀའ་བ་སྤྱད་ས་ཅིག་རེད། བསོད་ནམས་ཀྱི་ཚོགས་ཡོད་པ་ནས་ཚོགས་བསགས་སའི་གི་ངས་བྱེད་དུས་གཞི་ནས་གལ་ཆེན་པོ་ཅིག་འདུག་ག་རེ་ཟེར་དུས། ང་རང་ཚོ་དེ་གའི་དེའི་ལུང་པ་དེ་ཚོའི་ནང་ལ་སླེབས་ནས་དབུས་བོད་མིའི་སྒྲིག་འཛུགས་ལ་ཕྱག་ལས་གནང་སྟངས་ལ་ཡ་བཞུགས་སྒར་རྡ་རམ་ས་ལ་ལ་བཅར་མཁན་ཁག་པོ་ཞེ་དྲག་རེད། ལས་ཀ་དང་ཡོང་མདོག་མདོག་ལ་བཏང་བྱས་ནས་ང་བཅར་གྱི་ཡིན་ཁོ་བཅར་གྱི་ཡིན་ཟེར་མཁན་ཞེ་དྲག་ཁག་པོ་རེད། དེའི་ཚབ་ལ་ས་གནས་སོ་སོའི་ནང་ལ་ཡ་སྤྱི་ཚོགས་ཀྱི་འགན་འཁྱེར་ནས་འདི་ཞབས་ཕྱི་ཞུ་ཡག་གི་ཐོག་ལ་ལྷག་བསམ་རྣམ་དག་བྱས་ནས་དེའི་ཐོག་ལ་ཡ་འཚང་ཁ་ཤིག་ཤིག་གིས་གནང་པ་ཡིན་ན། ཡིན་ཡང་གཅིག་པ་གཅིག་རྐྱང་རེད། དབུས་བོད་མིའི་སྒྲིག་འཛུགས་ལ་ཡང་ཕན་གྱི་ཡོད་རེད། བོད་མི་རིགས་ཀྱི་དོན་དག་ལ་ཕན་གྱི་ཡོད་རེད། ང་རང་ཚོ་འདི་ཚོའི་གི་སྒྲིག་འཛུགས་གནས་སྟངས་གང་དང་ཅི་གི་ཐོག་ནས་ཡིན་ནའི་བྱས་རྗེས་རླབས་པོ་ཆེ་ཅིག་བཞག་ཐུབ་ཡོད་རེད། དེ་འདྲས་ཅིག་བཞག་པ་ཡིན་ན་བསོད་ནམས་ཀྱི་ཚོགས་དེ་བསགས་ཀྱི་རེད། ན་ཚ་ཉུང་གི་རེད། བྱ་བ་ལམ་འགྲོ་ཏན་ཏན་ཕྱིན་གྱི་རེད་བསམ་འདུག་ད་དེའི་ལས་ཀ་བྱེད་ཡག་སྒང་ལ་ད་སླེབས་མ་ཐུབ་པ་བྱས། ལས་ཀ་བྱེད་མཁན་མི་དེ་ལ་ཡང་གཤེ་གཤེ་མང་པོ་ཞིག་བཏང་། དེ་བསྡད་པ་ཡིན་ན་ད་ང་ཚོ་ཆོ་གཏན་ནས་ཡོད་མ་རེད་བསམ་འདུག་དེ་ཡིན་དུས་ད་ནི་མི་མང་རྣམ་པ་ཚོས་ཆ་ཤས་ཡག་པོ་བྱེད་རོགས་གནང་། རེ་བ་བྱེད་པའི་མི་དེ་ལ་རེ་བ་ཅིག་བྱས་པ་རེད། རེ་བ་བྱས་པ་ནང་བཞིན་གྱི་ཨ་ནི་འགན་འཁྱེར་རོགས་གནང་། ལོ་10་15གི་ཐུགས་འགན་ཟེར་གྱི་ཡོད་མ་རེད། ལོ་3རེད། དེ་རིང་ཁ་སང་དུས་ཚོད་ནི་མགྱོགས་པོ་ཞིག་ལ་རྫོགས་འགྲོ་གི་འདུག་ལོ་3ག་འདྲས་རྫོགས་མིན་ཧ་གོ་གི་མི་འདུག་ལས་ཀ་གནང་མཁན་ཞིག་མིན་ན། བྱས་ཙང་འདི་ལ་མི་སྤུས་དག་པོ་ཅིག་བདམས་མ་ཐུབ་པ་ཡིན་ན་མི་རླུང་ཁ་ཚ་པོ། དེ་རེས་སུ་ཅིག་བཤད་པ་དང་ཨ་ནི་རྦད་དེ་ཁོང་ཁྲོ་བྱས་ནས་ཚོགས་གཏམ་ལ་ཡ་མེ་འབར་འགྲོ་བ་ཤ་སྟག་བཤད་ཅིག་བསྡད་པ་ཡིན་ན་འདི་ཁྱེད་རང་ཚོ་ལ་ད་དུང་དཀའ་ངལ་ཅིག་འཕྲད་སོང་ང་། དེ་ཚོ་བདམས་པའི་སྐབས་ལ་གཟབ་གཟབ་བྱས་ནས་གཅིག་གིས་གཅིག་ལ་ཡང་འགྲན་སེམས་དང་ཁོང་ཁྲོ་དང་ཕྲག་དོག་གི་རྣམ་པ་བྱས་ནས་ཀྱག་ཀྱག་གི་རྣམ་པ་བྱས་ནས་མ་བདམས་པ་བྱས། རེ་བ་ཡོད་པ་ཅིག་འདི་ང་ཚོའི་འཐུས་མི་ལ་ཕན་གྱི་རེད་ད་ཟེར་ཡ་ཅིག་བདམས་ཐུབ་པ་ཡིན་ན་ས་ཁུལ་ལ་ཕན་གྱི་འདུག་བོད་རིགས་མི་མང་ལ་ཕན་གྱི་འདུག་གང་དང་ཅིའི་ཐོག་ལ་ཁྱད་པར་ཧ་ཅང་གི་ཆེན་པོ་འདུག་འདི་རྣམ་པ་ཚོའི་གི་དགོངས་པ་ལ་བཟང་ཕྱོགས་ཀྱི་བཞེས་དགོས་ཀྱི་འདུག་གལ་ཏེ་ཅི་སྟེ། སྤྱི་ཟླ་2པའི་ཚེས་3ཉིན་པ་ས་གནས་ཁ་ཤས་ནང་ལ་ཡང་ད་མི་ལྟ་ནས་རག་གི་མི་འདུག་མི་བཅུ་གྲངས་ཀྱིས་བདམས་པའི་ནང་ང་ཡིས་བྱེད་ཀྱི་མེད་ཁོ་ཡིས་བྱེད་ཀྱི་མེད་ཟེར་ནས་ཨ་ནི་གཅིག་མཇུག་གཉིས་མཐུད་བྱས་ནས་ཕྱིར་འཐེན་བྱས་པ་ཡིན་ན་ག་རོ་ཅིག་ནས་མི་མི་འདུག་བྱས་ནས་བདམས་ཐུབ་མ་སོང་ཟེར་ཅིག་ཆགས་པ་ཡིན་ན། ས་ཁུལ་འདི་ལ་འཐུས་མི་མེད་པ་ཆགས་ཀྱི་རེད། དེ་སུད་སི་ལན་གྱི་ལེག་ཤན་དང་བོད་རིགས་མི་མང་གི་སྒྲིག་འཛུགས་ནང་ནས་ཀྱང་ཕལ་ཆེར་མེད་པ་ཆགས་འགྲོ་གི་རེད་ད། དེ་ལ་ཡང་ང་ཚོ་ཨུ་ཚུགས་རྒྱབ་བྱས་ནས་ད་སྐུ་མཁྱེན་ཅིག་འདམ་རོགས་བྱས་ལབ་ཤེས་ཡ་མི་འདུག་སྤྱི་ཚེས་3གྱི་ཉིན་གང་མ་རག་པའི་མི་ཅིག་བཞི་ལྔ་ད་རག་གི་མ་རེད་བསམ་འདུག་དེ་ཡིན་དུས་ལྷན་རྒྱས་ཚོ་གི་ས་ཁུལ་སོ་སོ་ནང་ནས་འདམ་དགོས་ཀྱི་ཡོད་རེད། མི་དེ་ཐོན་དགོས་ཀྱི་ཡོད་རེད། དེ་ལ་ཡང་ཟླ་ཉིན་སྔོན་མ་ང་ཚོ་ས་ཁག་གཉིས་ཀྱི་ནང་ལ་ཡང་འདམ་མ་ཐུབ་པའི་དཀའ་ངལ་བྱུང་སོང་། ང་ཚོ་ཚང་མ་བཅར་ནས་ཡང་བསྐྱར་ཅིག་དུ་བ་ཅིག་ལ་གསལ་བཤད་ཞུ་དགོས་ཡ་རེ་འདུན་ཞུ་དགོས་ཡ་ཞུས་ཅིང་མཐའ་མ་དེ་ལ་ས་ཁག་25འདམས་པ་རེད། ད་རེས་དེ་འདྲའི་བཟོ་འདྲ་པོ་ང་ཚོ་ཡོང་ཡ་རྩ་ནས་མེད་ད། ད་མ་ཐུབ་ན་མ་ཐུབ་པའི་ཆ་དེ་བཞག་ཡ་ཡིན། ག་བ་ཁ་ཤས་ལོ་གཅིག་བཞག་གི་ཡོད་ནའི་རེད། མཐའ་མ་ག་འདྲས་ལྷག་གི་ཡོད་པ་ནས་ལྷག་འགྲོ་གི་རེད་མ་གཏོགས། འོས་བསྡུ་ལས་ཁུངས་དང་དོན་གཅོད་ལས་ཁུངས་དང་དེ་ས་གནས་འཐུས་མི་ཚོགས་འདུ་གི་བསྐྱར་དུ་རྣམ་པ་ཚོ་ལ་བཅར་ནས་སྐུ་མཁྱེན་དང་མི་ཞིག་འདེམས་རོགས་བྱེད་ཟེར་ནས་དེ་ང་ཚོ་ལ་གོ་ཡ་མི་འདུག་བསམ་གི། དེ་རིན་ཐང་དེ་རྣམ་པ་ཚོ་གིས་མཁྱེན་གྱི་ཡོད་པ་སོང་ཙང་དེ་ཧ་གོ་བའི་ཐོག་ནས་ཚང་མས་དགོངས་པ་ཡག་པོ་བཞེས་རོགས་གནང་ཟེར་ནས་དེ་ངས་ཚང་མ་ལ་འབོད་སྐུལ་ཞིག་ད་རིང་ག་རེ་ཟེར་གོ་སྐབས་བཟང་པོ་འདི་བརྒྱུད་ནས་ད་སང་ཉིན་གནངས་ཉིན་ང་ཚོ་མ་གཏོགས་དུས་ཚོད་ཞེ་དྲག་མེད་པ་སོང་ཙང་འདི་དགོངས་པ་ལ་འཇགས་གནང་རོགས་གནང་ཟེར་ནས་དོན་ཚན་གཅིག་དེ་ཡིན། དེ་ནས་དོན་ཚན་གསུམ་པ་དེ་ད་རིང་ནས་གོ་སྐབས་བཟང་པོ་ཅིག་གི་ཐོག་ནས་ང་དེ་ལ་ཡང་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་ལ་སྙན་སེང་ཞུ་ཡ་གཅིག་ལ། ང་ཚོ་དེ་རིང་ཁ་སང་དྲ་རྒྱའི་གི་དུས་ཚོད་རེད། དྲ་རྒྱའི་གི་ཐོག་ནས་ཡ་ད་ལས་རིམ་མང་པོ་ཅིག་གི་འགྲོ་ཐུབ་ཀྱི་ཡོད་པ་ཡིན་ཙང་། དོན་གཅོད་ལས་ཁུངས་སོ་སོ་ལ་ནི་དྲ་རྒྱ་ཡོད་རེད། དེ་ཚོ་ལ་ཡང་དཔལ་ལྡན་བཀའ་ཤག་གི་ལམ་སྟོན་ཡོད། འབྲེལ་ཡོད་ཕྱི་དྲིལ་ལས་ཁུངས་ཀྱི་བརྒྱུད་ནས་ལམ་སྟོན་གནང་བྱས་ཏེ་གྲོས་ཆོད་གཞིར་བཟུང་བྱས་ནས་དོན་གཅོད་ཁང་སོ་སོའི་གི་དྲ་རྒྱ་འདི་ཏོག་ཙམ་གྱི་ཚད་ལྡན་པ་སྤུས་ཀ་དག་པ་ཅིག་བཟོ་ཐུབ་ཡ་ལ་ཡ་ང་ཚོ་བཀའ་མོལ་མང་པོ་བྱུང་བ་རེད། ལམ་སྟོན་བྱུང་བ་སོང་ཙང་ཕྱིས་སུ་ང་ཚོ་སུད་སི་དོན་གཅོད་ཁང་གི་དྲ་རྒྱ་འདི་ཏོག་ཙམ་གྱི་བསྐྱར་སྒྲིག་དེ་གང་ཐུབ་པ་འདི་ག་དེ་ཞུས་པ་ཡིན། ཞུ་ཡ་དེ་ཡང་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་པའི་TCRC་བྱས་ནས་དྲ་རྒྱ་སྡེ་ཚན་གྱི་ལས་བྱེད་ལ་སྔ་རྗེས་སུ་འབོད་སྐུལ་དང་འབྲེལ་བ་ཞུས་ནས་ང་ཚོའི་དྲ་རྒྱ་དེ་ལ་ཟླ་བ་ཁ་ཤས་ཅིག་གི་ནང་ལ་འདུག་བསྐྱར་སྒྲིག་བྱས་ནས་ད་ཨ་ནི་ཅིག་ག་ལ་གང་འཚམ་ཅིག་གི་ཚད་ཅིག་ལ་སླེབས་བསྡད་ཀྱི་ཡོད། དེའི་ནང་ལ་ཆ་རྐྱེན་ད་ལྟ་ཆ་ཚང་ང་འཁོད་བསྡད་ཀྱི་ཡོད་པ་ཅིག་ཡོད། ད་རིང་ནས་བཟུང་སྟེ་རྣམ་པ་ཚོས་ང་ཚོའི་སུད་སི་སྐུ་ཚབ་དོན་གཅོད་ཁང་གི་དྲ་རྒྱ་དེ་ཅིག་ཀློག་གནང་བ་ཡིན་ན་དེ་སྔའི་དྲ་རྒྱ་རྙིང་པ་ལས་ཞེ་དྲག་ཡག་ཡོད། ད་ད་ལྟ་100%ཐམ་པ་ཚད་མཐོན་པོ་ཡོད་ཟེར་ཞུ་གི་མེད། ད་དུང་དེའི་ནང་ལ་ལེགས་བཅོས་བྱེད་དགོས་ཡ་དེ་འདྲ་མང་པོ་ཡོད། བྱས་ཙང་ད་རེས་འདི་གས་དེ་མ་འགྲིག་ལྷུན་གྲུབ་ཀྱི་གོ་སྐབས་བཟང་པོ་སོང་ཙང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ང་ཚོའི་དྲ་རྒྱ་དེ་ད་རེས་དབུ་འབྱེད་ཅིག་བསྟན་འགྱུར་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཅིང་རྒྱས་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་ཐུབ་པའི་སྨོན་འདུན་དང་སྦྲགས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ། ཐུགས་རྗེ་གནང་།